ཨོ་གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་གནས་ཚུལ་ཚ་བོ་ཚ་བོ་ཞིག་ཞུ་ཡ་འདུག་ར་བ། ད་གནས་ཚུལ་ཚ་བོ་ཚ་བོ་དེ་ག་འདྲ་ཞིག་ལབ་པ་ན། ད་ཉེ་ཆར་རང་ཟླ་བ་གཅིག་གཉིས་གོང་ལ་ཡ་ཁྲོམ་ལ་ཡ་འདུག་བྱས་ནས་ནི་ཅིག་ཁོ་སོག་རེད། ཨ་ནི་ལྐོག་གསོད་བཏང་ཡ་གི་ནི་ཐབས་ཤེས་བཏང་རྒྱུ་གི་གནས་ཚུལ་ཚ་བོ་ཞིག་ནི་འཛམ་གླིང་ཡོངས་ལ་ཡ་ཧང་སང་ཡ་རོ་ཞིག་བྱུང་བ་རེད། དེ་ཙམ་པ་ལ་ཡ་མི་ཚང་མ་གི་ནི་ཁྲོམ་ཤུགས་རླུང་རྟ་རྒྱུག་ཡ་ད་དེ་འདྲ་ལབ་ཡོད་པ་རེད། ད་དེ་རིང་ཡང་བསྐྱར་འདུག་བྱས་ནས་ནི་ད་དེ་རིང་འདི་གི་ནི་ཚེས་གྲངས་ཨ་ནི་15་ཆགས་བསྡད་ཡོད་ར། ཕྱི་ཟླ་9་པའི་ཚེས་གྲངས་15་གི་ནི་ཨ་རི་གི་ནི་ཉིན་གུང་རྒྱབ་ཀྱི་ཆུ་ཚོད་དུ་བ་ཅིག་ཡིན་དུ་བ་ཅིག་ལ་ཡ་ཨ་ནི་ཁྲོམ་ཕ་གིའི་ Trump International Golf Club དེ་ཡིན་དུ་བ་ཅིག་ལ་ཡོད་དུས་ཙམ་པ་ལ་ཡ་ཨ་ནི་ག་རེ་ཞིག་ལབ་པ་ན་ཡང་བསྐྱར་ཁོ་ལ་ཡ་བསད་ཡ་ཐབས་ཤེས་བཏང་རྒྱུ་གི་དེ་འདྲ་གི་གནས་ཚུལ་གསར་བ་ཞིག་ཐོན་བསྡད་ཤག་ད་ད་ལྟ་གི་གནས་ཚུལ་NBC་གི་ཨ་ནི་གནས་ཚུལ་དྲ་ཚིགས་འདི་ལ་བལྟས་པ་ཡིན་པས་ན། ད་འདི་དེ་ག་འདྲ་རེད་ཤག་ལབ་པ་ན། ཁྲོམ་དེ་ཕ་གི་ལ་ཡ་ཨ་ནི་ཁྲོམ་ཡོད་ས་ནས་ཨ་ནི་མི་ཊར་ཕལ་ཆེར་400་500་གཡས་གཡོན་ཅིག་ལ་ར་བ། 400་500་གཡས་གཡོན་གྱི་ཨ་ནི་ཚེར་མ་སང་དུ་བ་ཅིག་ནས་ཨ་ནི་མི་གཅིག་གིས་འདུག་བྱས་ནས་ཨ་ནི་མེ་མདའ་ཚུར་འདུག་བྱས་ནས་བཏོན་ལས་རྒྱུ་ཅིག་དེ་འདྲ་ཅིག་མཐོང་ཤག་དེ་མཐོང་བ་དང་ཡ་མཐོང་བ་མ་ཐག་ཏུ་ལ་ཡ་ཨ་ནི་འདི་གི་ཁྲོམ་གྱི་ཉེ་འགྲམ་གྱི་ཨ་ནི་གསང་ཉུལ་བ་དེ་ཚོ་གི་གསང་ཉུལ་བ་ཅིག་དེ་དུས་ཙམ་པ་ལ་ཡ་གོལ་ཕ་གི་ཨ་ནི་ཨི་ཁང་དེ་འགྲམ་ལ་ཡ་བོལ་ལེན་ག་འགྲོ་གི་ཡོད་ན་ཅིག་ལེན་ག་འགྲོ་གི་ཡོད་ཟེར་བ། འགྲོ་གི་ཡོད་དུས་ཙམ་པ་ལ་ཏག་ཏག་ཁོ་རུ་ཁོ་གི་ཕ་གི་ལ་ཡ་མེ་མདའ་ཅིག་འདུག་བྱས་ནས་ཚུར་བཏོན་ལས་བ་མཐོང་བ་དང་ཨ་ནི་འདི་གི་ཨ་ནི་བརྡ་བཏང་བྱས་ཨ་ནི་རོགས་པ་དེ་ཚོ་ཡ་འདུག་བྱས་ནས་ཨ་ནི་ས་ཕྱོགས་ད་ག་རང་ལ་ཡ་ཨ་ནི་མེ་མདའ་འདུག་བྱས་ནས་གཞུས་ཤག་ར་བ། མེ་མདའ་ཐེངས་མ་གསུམ་གཞུ་རྒྱུ་གི་དེ་འདྲའི་གི་ཨ་ནི་སྐད་གོ་བ་དེ་འདྲའི་ལབ་ཡ་འདུག་ར། དེ་བྱུང་བ་དང་ཨ་ནི་མི་དེ་ད་ལྟ་ཨ་ནི་ཁྲོམ་བསད་དགོས་བསམ་ནས་ཀྱི་ད་ཁྲོམ་བསད་ག་ལེན་གྱུར་བ། ད་མི་དེ་ག་རེ་བྱས་ཤག་ལབ་ན་ལམ་སང་ཚེར་མ་སང་ནས་ཨ་ནི་འདུག་བྱས་ནས་ཁོ་རང་གི་ཅ་ལག་པུ་ར་ཞིག་གཡུག་བྱས་ཨ་ནི་འདུག་བྱས་ནས་བྲོས་ཐབས་ཤིག་བཏང་ཤག་བྲོས་ཐབས་ཤིག་བཏང་དུས་ཙམ་པ་ལ་ཡ་འདི་ནས་ཨ་ནི་ཕར་ཕྱོགས་ཀྱི་ཨ་ནི་རྒྱབ་ལོགས་དུ་བ་བྱས་ནས་མི་གཅིག་གིས་འདུག་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད་ད། མཐོང་འདུག་བ། མི་གཅིག་འདུག་སེ་ཚེར་མ་སང་ནས་ཚུར་མཆོངས་སླེབས་བྱས་ཨ་ནི་མོ་ཊ་ནག་པོ་གཅིག་ནང་ལོགས་ལ་འདུག་སེ་འགྲོ་རྒྱུ་མཐོང་དུས་ཙམ་པ་ལ་མི་དེ་ཡ་རང་བཞིན་གྱིས་ཨ་ནི་དོགས་པ་ཟ་བྱས་ནས་ཁོ་གིས་ཨ་ནི་མོ་ཊ་དེ་རྟགས་བརྒྱབ་ཤག་མོ་ཊ་དེ་པར་བརྒྱབ་ཤག་ར། མོ་ཊ་དེ་པར་བརྒྱབ་བྱས་ནས་FBI་ལ་རྩིས་སྤྲད་ཤག་FBI་ལ་རྩིས་སྤྲད་དུས་ཙམ་པ་ལ་ཡ་ཨ་ནི་གང་ལྟར་འདུག་སེ་ནས་ཨ་ནི་ད་མི་དེ་ད་ལྟ་ཁྲོམ་བསད་དགོས་བསམ་ནས་ཀྱི་མི་དེ་གིས་ཨ་ནི་ཁྲོམ་ལ་ཁྲོམ་དང་ད་ལྟ་ཁྲོམ་གྱི་ཉེ་འགྲམ་ལ་རྒྱུག་གི་གསང་ཉུལ་བ་དེ་ཚོ་ལ་ཡ་ཨ་ནི་མེ་མདའ་གཞུ་ཡ་ཡོད་གཞུ་ཐུབ་ཡོད་དང་མེད་ད་ཡ་དེ་ཨ་ནི་གཏན་འཁེལ་བ་ཟེར་མི་འདུག་ཡིན་ནའི་ག་རེ་བྱུང་ཡོད་ད་རེ་ག་རེ་གཏན་འཁེལ་བ་རེད་ཤག་ལབ་པ་ན། ད་ཁོ་ཨ་ནི་དེ་ལ་ཡ་ཨ་ནི་མེ་མདའ་འཁྱེར་བྱས་མཉམ་དུ་ལ་མེ་མདའ་ཨ་ནི་ག་རེ་ཟེར་དགོས་རེད་AK-47་རིགས་ཅིག་ཏོ་དེ་འདྲའི་མེ་མདའ་ཅིག་བྱས། ཨ་ནི་འདི་མཉམ་དུ་ལ་གོ་པྲོ་ཅིག་ཁོ་བི་ཌི་ཡོ་རྒྱག་ཡ་བྱས། ཨ་ནི་ཕ་གི་ལ་མེ་མདའ་གཞུས་དུས་ཙམ་པ་ལ་ཡ་བི་ཌི་ཡོ་རྒྱག་ཡ་ཅིག་བྱས། ཨ་ནི་འདི་མཉམ་དུ་ལ་ཁོ་རང་གི་ཨ་ནི་བེག་ཇོ་ལ་ཅིག་ནག་པོ་ཅིག་ཇོ་ལ་ནག་པོ་དེ་ནང་ལ་ཡ་ཕལ་ཆེར་འབར་རྫས་ཀྱི་རིགས་དེ་འདྲ་ཡོད་ཡིན་ས་རེད། དེ་འདྲ་ཅིག་ཡོད་པ་འདུག་ཟེར་ནས་ཨ་ནི་འཇུས་ཤག་ར་བ། འདི་གི་པར་དེ་ཚོ་ད་ལྟ་དྲ་ཐོག་ལ་མཐོང་ཡ་འདུག་ཨ་ནི་ད་ལྟ་ཁོང་ཚོ་གིས་ཨ་ནི་ད་ཁོ་རང་མི་དེ་དེད་དུས་ཙམ་པ་ལ་ཡ་མི་དེ་ཨ་ནི་ཤིང་ནགས་སོག་མ་ར་ད་ཚེར་མ་དང་དེ་འདྲའི་སང་ནས་ཕར་བྲོས་བྲོས་བྱས་ནས་མེ་མོ་ཊ་བཏང་བྱས་བྲོས་བྲོས་ཙམ་པ་ལ་ཡ་ཨ་ནི་ག་རེ་བྱས་ཤག་ལབ་པ་ན། ཨ་ནི་ད་ལྟ་མི་གཞན་པ་ཅིག་གིས་ར་བ་དཔང་པོ་སོགས་ར་མི་གཞན་པ་ཅིག་གིས་དེ་པར་བརྒྱབ་ནས་ཏག་ཏག་ཁོ་ར་པར་བརྒྱབ་ནས་ཉར་ཏེ་འདུག་དེ་དེ་རྩིས་སྤྲད། ཨ་ནི་རྩིས་སྤྲད་ནས་ཁོང་ཚོ་གིས་མོ་ཊ་དེ་གི་ནམ་བར་པི་ལེཊ་དེ་ལ་བལྟས་བྱས་ནས་ཨ་ནི་མོ་ཊ་དེ་ཊེ་རེག་བྱས་འདུག་མོ་ཊ་དེ་ཊེ་རེག་བྱས་ནས་འདུག་བྱས་ནས་ཨ་ནི་མོ་ཊ་དེ་འདུག་བྱས་ནས་འཇུ་ཐུབ་པ་བྱུང་ཤག་ད་མོ་ཊ་འཇུ་ཐུབ་རྒྱུ་གི་ཨ་ནི་པར་དེ་ཚོ་ངེད་ཀྱི་འདི་བ་འདི་ཡོན་དུ་བ་ཞིག་ལ་བླུག་དགོས་ར་བ། མོ་ཊ་དེ་འདུག་བྱས་ནས་འཇུ་ཐུབ་པ་བྱུང་ཤག་ད་མི་དེ་འདུག་བྱས་ནས་གང་ལྟར་མི་དེ་ད་ག་རེ་ཟེར་དགོས་རེད། མེ་མདའ་གཞུ་ནི་དེ་ཡིན་དང་མིན་ལབ་ཡ་གི་དོགས་པ་བྱུང་ར། འདི་དེ་གང་ལྟར་ཁོང་ཚོ་གི་མི་དེ་འཇུ་ནི་ཨ་ནི་མི་དེ་འཇུས་བྱས་ཨ་ནི་འདུག་བྱས་ནས་ཨ་ནི་ཚུར་ཁྲིད་སླེབས་བྱས་ད་ལྟ་ཨ་ནི་མི་པར་རྒྱག་ནི་གི་མི་བྱོ་ར་དཔང་པོ་བྱོ་ར་ཁོ་མདུན་ལ་སྟོན་བྱས་ཨ་ནི་འདུག་བྱས་ནས་ཁོ་རེད་འདུག་ལ་མེ་ཤིང་ནགས་འདི་དཀྱིལ་མ་ནས་ཚུར་མཆོངས་སླེབས་ནི་དེ་ཁོ་རེད་འདུག་ལ་བསམ་པ་ལ་ཁོ་རེད་ལབ་ནས་འདུག་བྱས་ནས་ཨ་ནི་ཁས་ལེན་བྱས་དེ་འདྲ་བྱུང་ཤག་ཡིན་ནའང་ད་མི་དེ་ཐེངས་ཀྱི་མེ་མདའ་འདུག་བྱས་ནས་སྟོན་སླེབས་ནི་མེ་མདའ་གཞུ་བ་སླེབས་ནི་མི་བྱོ་ར་དེ་ཡིན་མིན་ལབ་ཡ་བྱོ་ར་དེ་ད་ལྟའི་གནས་སྐབས་ལ་ཡ་འདུག་བྱས་ནས་གནས་ཚུལ་གསལ་བོ་ཞེ་དྲག་མི་འདུག་ར། ཡིན་ནའང་གང་ལྟར་མི་དེ་འདུག་བྱས་ནས་འདུག་བྱས་ནས་འཇུ་ཐུབ་པ་བྱུང་ཤག་ར། དེ་ཙམ་པ་ལས་ད་འདི་གི་ལོ་འདི་ནང་ལ་དངོས་གནས་ཁོ་རང་ཁྲོམ་ལ་ཡ་ཨ་ནི་འདུག་བྱས་ནས་མེ་མདའ་འདིར་དེ་ནི་ད་ཁྲོམ་ལྐོག་གསོད་གཏོང་དགོས་བསམ་ནས་དེ་འདྲའི་མང་པོ་ཡོད་ཡིན་ས་རེད། ཡིན་ནའང་ཁྲོམ་དེ་ཡང་ཅིག་རླུང་རྟ་ཞུགས་ཡོད་རྒྱུ་འགྲོ་ཆེ་ཅིག་འདུག་ཨ། དངོས་གནས་སྔོན་མ་ཡིན་ནི་དེ་འགྲོ་ཡིན་པས་ན་ཁོ་རང་ཁོ་གི་ཡིན་ནི་འདུག་བྱས་ནས་མགོ་དེ་ཕར་འདུག་བྱས་ནས་ཀྱོག་མེད་པ་ཡིན་པས་ན་ཁ་ཐུག་ཁོ་རང་ག་རེ་ཟེར་དགོས་རེད། ཛམ་པར་ལབ་ཀྱི་ར། ང་ཚོ་དེ་མགོ་ལ་ཁེལ་ཡོད་པ་འགྲོ་གི་དེ་འདྲའི་གི་ཨ་ནི་གནས་ཚུལ་བྱུང་སོང་ཨ། དེ་མ་ཡིན་པའི་ཡང་ད་ལྟ་འདི་ལ་ཡིན་དེ་མེད་ནས་ཁོ་རང་ཁོ་རང་གི་ཨ་ནི་གསང་ཉུལ་བ་དེ་ཚོ་སུ་ར་ secret agent, secret service དེ་ཚོ་གི་ཨ་ནི་མེ་མདའ་དེ་འདུག་བྱས་ནས་སྟོན་སླེབས་པ་མཐོང་མེད་པས་ན་ཕལ་ཆེར་འདུག་བྱས་ནས་ཨ་ནི་ཅིག་ཁྲོམ་ལ་ཡ་མེ་མདའ་ཕོག་ཡོད་པ་དང་ཁྲོམ་ལ་ཡ་ཨ་ནི་འདུག་བྱས་ནས་རྨས་ཡི་ཉེན་ཁ་དང་སྲོག་གི་ཉེན་ཁ་ཡོད་པ་གི་འདི་འདྲ་གི་གནས་ཚུལ་ཅིག་བྱུང་ཤག་ར་བ། འོ་དེ་འདི་དེ་གནས་ཚུལ་དེ་ད་ལྟ་མི་འདི་ཨ་ནི་དྲ་ཐོག་ལ་འགྲོ་དུས་ཙམ་པ་ར་ངས་རང་བཞིན་གྱི་ཡང་ཅིག་ག་རེ་ཟེར་དགོས་རེད། བི་ཌི་ཡོ་ཅིག་བཟོས་ན་བསམ་སོང་། དེ་སྒང་ལ་ཡ་བརྙན་ཅིག་བཟོས་བྱས་ཀྱི་རྣམ་པ་ཚོ་ལ་ཡ་ཅིག་མ་ལབ་ཐུབ་ན་བསམ་སོང་ར། ད་ང་ཚོ་འདི་མར་འགྲོ་དགོས་ར། དེ་ནང་ཁྲོམ་གྱི་གནས་སྟངས་ཀྱི་ཐོག་ནས་ད་ཁྲོམ་ཡོད་ས་དེ་ད་མི་མེ་མདའ་འཇུ་ནི་དེའི་བར་ལ་མི་ཊར་400་500་ཡོད་རེད་ཟེར་བ། ཡིན་ནའི་400་500་ཡོད་པ་ཡིན་པས་ནས་ཡང་ཨ་ནི་ཁོང་ཚོས་ག་རེ་ལབ་འདུག་ལབ་ན། ད་FBI་ནི་ཚོ་གིས་ཨ་ནི་ཁོ་གི་ལག་པ་ཡོད་རྒྱུ་མེ་མདའ་དེ་ཨ་ནི་དེ་རེད་ཤག་ཟེར་བ། AK-47་རིགས་རེད་ཤག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཉེན་ཁ་ཆེན་པོ་རེད་ཟེར་ནས་བཤད་ཡ་གི་དེ་འདྲས་འདུག་ར། ཨ་ནི་དེ་རེད། ད་ལྟ་ནི་ཁོང་ཚོ་གིས་ད་ལྟ་རང་དེ་ཚོ་བྱས་ནས་ཨ་ནི་གསར་འགོད་གསལ་བསྒྲགས་ཤིག་བཏང་བསྡད་འདུག་དེ་ནང་ལ་དུ་མཐོང་ཡ་འདུག་དེའི་མཇུག་ལ་ཡ་ཁྲོམ་གྱིས་ག་རེ་བྱུང་ཤག་ལབ་ན། ད་ཁྲོམ་གྱིས་བཤད་པ་ཡིན་པས་ན་མི་འདི་ད་ཁོ་སེམས་ཤུགས་ཆག་གི་མིན་གསུང་དུས་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ལུང་པའི་སྲིད་འཛིན་ལ་ཡ་ལངས་ཀྱི་ཡིན། ཁོ་སེམས་ཤུགས་ཆག་མེད་ཟེར་འདི་ འདུག་སེ་ནི་ཁོ་གིས་ཨ་ནི་སྐད་འབོད་རྒྱག་རྒྱུ་གི་དེ་འདྲའི་གི་ཨ་ནི་འབོད་སྒྲ་བཏང་རྒྱུ་གི་དེ་འདྲའི་གི་རིགས་ཅིག་འདུག། འོ་ཡ་རྣམ་པ་ཚོ་དེ་ནི་འདི་འདྲ་ཅིག་རེད་ཤག་ད་གང་ལྟར། ཨོ་ཁེ། About 2 months དེ་སྔོན་འདི་ད་ཟླ་བ་གཉིས་སྔོན་ལ་བྱུང་སོང་ཨ། དེའི་སྐོར་ཅིག་བྲིས་ཤག་འདི་ལ། འོ་ཡ་ད་འདི་མ་ཡིན་པ་ཡང་ཅིག་ད་ཁྲོམ་གྱི་ཁ་གཏད་ལ་ལངས་ནས་ཀྱི་ཨ་ནི་ཌེ་མོ་ཀེ་རེཊ་གི་ད་ལྟ་ཀམ་ལ་ཧེ་རིས་ཡོད་ར། ཉེ་ཆར་རང་ཁོ་རང་གཉིས་ཨ་ནི་འདུག་སེ་ནི་བགྲོ་གླེང་བྱེད་ཚར་སོང་བ། མོ་རང་ཡིན་པས་ནས་ག་རེ་ཞུ་ཤག་ལབ་པ་ན་མི་འདི་ཨ་ནི་ཁྲོམ་ཁོ་རང་ལ་ཡ་རྨས་མེད་པ་དང་ཨ་ནི་བདེ་པོ་ཐང་པོ་ཡིན་པ་ཨ་ནི་ཞེ་དྲག་གི་དགའ་བོ་བྱུང་སོང་། གོ་བ་དེ་ཧ་ཅང་དགའ་བོ་སོང་། ང་ཚོ་ལུང་པའི་ནང་ལོགས་ལ་ཡིན་པས་ན་ཨ་ནི་འདི་ཨ་ནི་དྲག་སྤྱོད་ལ་ཡ་ཨ་ནི་དྲག་སྤྱོད་ལ་ཁྱོན་ནས་ཁོ་རང་ཨ་ནི་ཁས་ལེན་མེད་ཟེར་ལབ་ཅོ་ར། དེ་འདྲའི་གི་ཨ་ནི་འདི་སུ་འབོད་སྒྲ་བཏང་རྒྱུ་འདི་འདྲ་བྱུང་ཤག་ར། མོ་རང་གི་ཨ་ནི་མི་ནི་སོ་ཊ་ཡི་ཡོན་དུ་བ་ཅིག་ནི་ཡོན་ཟེར་ཕལ་ཆེར་དུ་བ་ཅིག་འདུག་བྱེད་རྒྱུ་འགྲོ་ཅིག་སྐད་ཆ་བཤད་ཤག་སྤྱིར་བཏང་ཡང་ཁྲོམ་དང་ཡང་ཀམ་ལ་ཧེ་རིས་གི་གནས་ཚུལ་འགྲོ་ཅིག་ཤོད་པས་ན་ཉེ་ཆར་རང་ཁོ་གཉིས་བར་ལ་ཡ་པྲེ་སི་ཌེན་ཤལ་ཌི་བེཊ་འགྲོ་ཚར་སོང་ཅིག་ར། དེ་ནང་ལོགས་ཡིན་པས་ན་ཅིག་ཡང་ཅིག་མང་ཆེ་གི་ལྟ་སྟངས་ཀྱི་ཐོག་ནས་ཅིག་མང་པོ་ཅིག་ད་ངས་གནས་ཚུལ་ཀློག་རྒྱུ་དེ་ཚོ་ཡང་ཅིག་གནས་ཚུལ་དེ་ནས་དེ་ཚོ་ལ་ཡ་ཁྱད་པར་འགྲོ་གི་ར། ཡིན་ནའི་མང་ཆེ་ཅིག་མི་འདྲ་ཨ་ནི་ཀམ་ལ་ཧེ་རིས་འགྲོ་ཡིན་པས་ན་ཐོབ་པའི་ངོ་བོ་འགྲོ་ཅིག་ངོས་འཛིན་འགྲོ་ཅིག་དེ་འདྲ་ཅིག་བྱེད་ཀྱི་འདུག་བ། འདི་མ་ཡིན་པའི་ཡང་ཅིག་ཁྲོམ་གྱི་ཡང་བཤད་སྟངས་ཡིན་པས་ན་ཅིག་མི་འདྲ་ད་ལྟ་ABC་ནིའུ་སི་གི་ནི་མི་འདྲ་བད་ཁོ་རང་ནི་ཀམ་ལ་ཧེ་རིས་ལ་ཡ་ཨ་ནི་ང་ཚོ་ནི་འདི་ག་རེ་ཟ་ཨ་ནི་བགྲོ་གླེང་ཚོགས་མ་རན་གོང་ནས་ཁོ་རང་ནི་བགྲོ་གླེང་གི་དྲི་བ་དང་དེ་ཚོ་གི་གནས་ཚུལ་ཚང་མ་ཨ་ནི་ཁོ་མོ་ལ་སྤྲད་ཟིན་ཤག་སྤྲད་ཚར་ཤག་ཨ་ནི་འདི་ཡིན་ནའི་ཡང་ཨ་ནི་ཁྲོམ་གྱི་ལ་ཡ་ལ་མི་འདི་ABC་ནིའུ་སི་གི་ནི་དང་པོ་ནི་ཁོ་རང་ལ་ཨ་ནི་ཀམ་ལ་ཧེ་རིས་ལ་ཡ་ཨ་ནི་དྲི་བ་ག་རེ་ག་རེ་བཏང་ཡ་ཡིན་མིན་དང་དེ་སྐོར་ལ་ཡ་སྤྲད་ཚར་ཤག་དྲང་པོ་མི་འདུག་བད་ཁོ་རང་རྫུན་མ་རེད་ཤག་དེ་ཡིན་ནའི་ཡང་ཨ་ནི་མི་འདི་ཨ་ནི་ཁོང་ཚོ་མི་གསུམ་ད་དེ་ནང་དྲི་བ་བཏང་ནི་གཉིས་བྱས་ཨ་ནི་ཀམ་ལ་ཧེ་རིས་བརྩིས་པའི་མི་གསུམ་ཡོད་ར། དེ་ཡིན་ནའི་ཡང་ང་མི་གསུམ་དང་ཨ་ནི་བད་ཁོ་རང་ཁ་ཐུག་བཅག་ཅིང་ངས་མི་གཅིག་གིས་ཨ་ནི་མི་གསུམ་བཅག་བཞག་ཡོད་ཟེར་མི་འདི་ང་ཐོབ་ཡོད་ཟེར་ནས་དེ་ནི་འབོད་སྒྲ་བཏང་རྒྱུ་དེ་འདྲའི་ཨ་ནི་མང་པོ་འགྲོ་ཞིག་མཐོང་ཡ་འདུག་ར། ད་གང་ལྟར་གནས་ཚུལ་དེ་འདྲ་འགྲོ་ཅིག་རེད་ཤག་དེ་ཡིན་གྱི་མི་འདི། ད་འདི་མ་ཡིན་པའི་ཡང་འདི་ཅིག་འདིའི་གནས་ཚུལ་འདིའི་ཐོག་ལ་ཡང་ད་དུང་ཅིག་མང་ང་འགྲོ་ཞིག་ཧ་གོ་ཡ་དང་འདི་གལ་ཆེ་སྤྱིར་བཏང་ད་གལ་ཆེན་པོ་མ་ར། ཡིན་ནའི་ད་གལ་ཆེན་པོ་མ་རེད་ཟེར་ན་ཡང་ཅིག་ལུང་པ་ཅིག་གི་སྲིད་འཛིན་ད་འདི་འདྲའི་གི་གནས་སྟངས་ཐོག་ལ་ཙམ་པ་ལ་ཡང་གལ་ཆེན་པོ་ཅིག་ཡིན་པས་ནས་ཡིན་ན་ཡང་ཅིག་ང་ཚོ་སོ་སོའི་འཚོ་བའི་ནམ་རྒྱུན་འཚོ་བའི་ཁྲོད་ལ་ཡང་དེ་ཙམ་གྱི་ཅིག་གལ་ཆེན་པོ་མིན་རྒྱུ་འགྲོ་བྱེད་དོ། ཡིན་ནའི་གང་ལྟར་འདི་འདྲ་མཐོང་དེ་ཙམ་པ་ལ་ངས་ཀྱི་འདི་ཅིག་ཏོག་བརྙན་ཅིག་བཟོས་ནས་ཅིག་བི་ཌིའོ་ཅིག་བླུག་ཐུབ་ན་བསམ་སོང་། འདི་ཅིག་གིས་ཨ་ནི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ཡང་གི་ད་ལྟ་ང་མཐོ་སློབ་འགྲོ་ས་དང་ཨ་ནི་ང་རང་གི་བསྡད་ས་ཡོན་དང་ཨ་ནི་འདི་མ་ཡིན་པའི་ཡང་ཅིག་སྔོན་མ་བི་ཌིའོ་རྒྱག་བཞག་རྒྱུ་དེ་འདྲ་རྙིང་པ་དེ་འདྲ་ཁ་ཤས་ཅིག་ཡོད། དེ་ཚོ་ཡང་ད་ལྟ་ཡང་གི་ཡང་གི་བརྙན་དེ་ཚོ་ནི་ཡར་བླུག་གི་བླུག་གི་བྱེད་ཀྱི་ཡིན། དུས་ཚོད་རག་གི་རེད་གི། ད་དེ་ཏོག་ཙམ་ཅིག་བྲེལ་བ་ཚ་བོ་འདྲ་ཞིག་ཆགས་བསྡད་ཤག་ད་ལྟ་དེ་ཚོ་དེ་ལ་ཨ་ནི་དུས་ཚོད་རག་ཙམ་པ་ལ་ཡར་ག་ལེ་ག་ལེ་བླུག་གི་བླུག་གི་བྱེད་ཡིན་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།